ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། དམིགས་བསལ་གྱི་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། ཨི་རན་གྱི་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་དེ་ཚོས་ད་འགོ་ཁྲིད་མང་པོ་བསད་ནས། ཉི་མ་40ཐམ་པ་འགྲོ་བ་དེ་ལ་མྱ་ངན་གྱི་དམིགས་བསལ་གྱི་ད་འདུ་འཛོམས་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་དང་། དེ་དང་མཉམ་དུ་ལས་ད་ལྟ་ད་ཨི་རན་གྱི་འགོ་གཙོ་གསར་པ་ཡིན་ཚུལ་བཤད་བསྡད་པའི་གི་བླ་མེད་ཀྱི་གཙོ་འཛིན་འདིས་གི་ད་དམིགས་བསལ་གྱི་དམག་འཁྲུག་དང་འབྲེལ་བའི་གི་ཡོངས་ཁྱབ་ཀྱི་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་9ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་ཟི་རལ་དང་ཨ་མི་རི་ཀ་ཨི་རན་གསུམ་བར་ལ་དམག་འཁྲུག་དེ་བྱུང་ནས་ཉི་མ་40ཐམ་པ་དེ་འཁོར་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་ཙང་མ་ཉི་མ་40ཐམ་པ་དེ་འཁོར་བ་དང་མཉམ་དུ་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་ཨ་ཡ་ཏོ་ལི་ཨ་ལི་ཁ་མེ་ནི་ཕལ་ཆེར་ཡིན་བསམ་ཤོག་ཨ་ནི་ཁོ་རང་དམག་འཁྲུག་འདི་གི་ཁྲོད་ནས་ད་བསད་སོང་བ་དང་། དྲག་རྒོལ་ཐོག་མ་དེ་དང་མཉམ་དུ་ལས་འགོ་ཁྲིད་ཧ་ཅང་མང་པོ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་བླ་མེད་ཀྱི་གཙོ་འཛིན་འདི་གཙོས་པའི་གི་འགོ་ཁྲིད་དེ་ཚོ་ལ་ཨ་ནི་མྱ་ངན་གུས་འདུད་ཀྱི་ད་ཨི་རན་གྱི་འདུ་འཛོམས་ཆེན་པོ་ཅིག་བྱས་ནས། འདི་གི་ཁྲོད་ལ་ཡིན་ན་ད་མི་སྟོང་ཕྲག་མང་པོ་འཛོམས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་འདུག་དེ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ཉིན་40ཐམ་པ་འཁོར་བ་དེ་ལ་ཨ་ནི་ཆི་ཟེར་གི་རེད། ཁོ་ཅིག་རྗེས་དྲན་མྱ་ངན་གུས་འདུད། གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དུ་ད་འདུ་འཛོམས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་འདྲ་གི་འདུ་འཛོམས་དང་དེ་འདྲ་གི་ཉིན་མོ་དང་བསྟུན། དེ་ནས་ད་ཨི་རན་གྱི་འགོ་གཙོ་གསར་པ་མོ་ཇི་ཏ་བ་ལོ་ཡ་འདིས་གི་ཨ་ནི་ཅིག་ཡོངས་གྲགས་ཀྱི་བསྒྲགས་གཏམ་ཅིག་སྤེལ་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་བསྒྲགས་གཏམ་རྙིང་པ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། ཁོ་རང་ཚོ་བར་དུ་དམག་འཁྲུག་བྱུང་ནས་བཟུང་བསྒྲགས་གཏམ་དང་པོ་དེ་འདྲ་ཡིན་ན་ཨ་ནི་ཕྱི་ཟླ་3པའི་གི་ཚེས་པ་12ཚེས་ལ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་གི་པཱ་ལགས་ཟེར་ན་རེད། ཡང་ན་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་ཨ་ལི་ཁ་མེ་ནི་ལོ་ཡ་འདི་དང་། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ད་དམག་དཔོན་དེ་ཚོ་དང་འབྲེལ་བའི་གི་དེ་ནས་དེ་ལ་དགྲ་ལན་ལེན་རྒྱུ་དང་། ད་གང་ལྟར་དེ་འདྲ་གི་འབྲེལ་བའི་ཐོག་ནས་ཁོ་རང་གི་བསྒྲགས་གཏམ་ཐོག་དང་པོ་དེ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཁོ་རང་གཙོ་འཛིན་ཆགས་ནས་བཟུང་ཡིན་པས་ཡིན་ནས་གནད་དོན་ཁ་མི་གསལ་བ་ཅིག་དེ་ཅི་རེད་ཟེར་ཙམ་པ། ཁོ་རང་གཙོ་འཛིན་ཆགས་རེད་ཟེར་ནས་ཅིག་བསམ་རྒྱུ་ཁང་ལ་སྤེལ་བསྡད་རྒྱུ་ཅིག་རེད་མ་གཏོགས་པའི་གི་དེ་ལ་དམིགས་བསལ་གྱི་ད་ཆི་ཟེར་གི་རེད། ཅིག་ཁུངས་ལུང་ལྡན་པའི་གི་དཔང་རྟགས་ན་མ་སོང་ན་དེ་འདྲ་གང་ཡང་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་ཁོ་རང་གི་སྔོན་མ་བསྒྲགས་གཏམ་སྤེལ་བ་ཡིན་ན་རེད། ད་ལྟ་སྤེལ་བ་ཡིན་ན་རེད། འདི་ལ་ཁོ་རང་གི་སྐད་མེད་པ་མ་ཟད་པའི་གི་ཁོ་རང་ཡང་མཐོང་རྒྱུ་རྩ་བ་ཉིད་ནས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་ཐོག་ནས་བྱུང་ཡོད་པའི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་དེ་འདྲ་ཡིན་ནམ། ཨ་ནི་ཁོ་རང་གི་སྐད་ཆ་བཤད་རྒྱུ་བཤད་པའི་ཡིན་ཚུལ་བཤད་པ་གི་དམིགས་བསལ་གྱི་ད་ཡི་གེ་བྲིས་ཀྱང་འདུག་ཟེར་འདྲ། ཨི་རན་གྱི་ད་ཁོ་རང་ཚོ་རྒྱལ་ཁབ་ཀྱི་ད་ཆི་ཟེར་གི་རེད། གསར་འགྱུར་ཁང་ཟེར་གི་རེད་པ། State TV ལོ་ཡ་དེ་ནས་མ་ཨ་ནི་ཅིག་ཆི་ཟེར་གི་རེད། ཀློག་འདོན་བྱས་ཡོད་པ་ཟེར་ན་མི་འདུག་ལྗགས་ཀློག་བྱས་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་ད་དེ་དང་མཉམ་དུ་གནས་ཚུལ་གསར་ཤོས་ཅིག་ཅི་རེད་འདུག་ཟེར་ཙམ་པ། ད་ཁོ་སྔོན་མ་ར་ཡིན་ན་ད་བསད་ཚར་རེད་ག་གསོན་ཡོད་རེད། གསོན་ཡོད་ན་ཁོ་རྨས་སྐྱོན་གང་འདྲ་ཕོག་ཡོད་རེད། ཡང་མིན་ན་ཁོ་ད་ཅི་དྲན་པ་མེད་པ་དེ་འདྲ་ཆགས་རེད་ཟེར་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཅིག་ད་རེས་ཀྱི་ཨ་ནི་ཅིག་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཐོན་བསྡད་པ་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཁོ་རང་ཡིན་ན་ཅིག་ཡོངས་གྲགས་ཀྱི་ཐོག་ནས་ཨི་རན་གྱི་ད་ཧ་ལས་པ་གི་གནས་རྩ་ཆེན་གྱི་གྲོང་ཁྱེར་ཅིག་ཡིན་པ་བཤད་གི་འདུག་གྲོང་ཁྱེར་དེ་གི་མིང་ལ་ཁོམ་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་ནང་ལོགས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་གི་ཕ་དེ་རོ་དེ་དེ་ནང་སྦས་གི་ཡོད་པའི་གི་གནས་ཚུལ་ཡོད་ས་རེད་བ། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་ཨ་ནི་ཁོ་རང་ད་ལྟ་སྨན་བཅོས་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ་དང་། སྨན་བཅོས་བྱེད་རྒྱུ་འདི་འདྲ་ཡིན་ན་ཁོ་རང་ད་ཅིག་ཧ་ཅང་གི་ཚབས་ཆེན་ཆི་ཟེར་གི་རེད། ཅིག་རྨས་སྐྱོན་ཕོག་ཡོད་པ། དེ་ཡིན་ཙམ་པ་ད་ལྟ་ཨ་ནི་ཁོ་རང་གི་ཅིག་ལས་ཀ་བྱེད་རྒྱུ་དང་དེ་ཚོ་གང་ཡང་མི་ཐུབ་ཡག་གི་དེ་འདྲ་གི་ཅིག་རྨས་སྐྱོན་ཚབས་ཆེན་ད་རུང་ཡོད་ཚུལ་དེ་རེད་མ་གཏོགས་པའི་གི་ཅིག་ཨ་ནི་མི་ཐང་ཐང་ནང་བཞིན་གི་ད་ལྟ་ཡག་ཅིག་སྔོན་མ་རྨས་སྐྱོན་ཕོག་ཚར་འཇོག་ཏུ་དྲག་ནས་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཅིག་བཤད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ག་བ་ཡོད་མེད་དང་ད་ལྟ་གི་གནས་བབ་དེ་ཅི་ཡིན་མིན་ཟེར་རྒྱུ་དེ་གནས་ཚུལ་འཛམ་གླིང་གི་གསར་འགྱུར་མང་པོ་ནས་ཁྱབ་བསྡད་པའི་གི་གནས་ཚུལ་གསར་པ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ནས་ད་དེ་དང་འབྲེལ་བའི་གི་ད་རེས་ཁོ་རང་གི་ ད་ཤེས་རེད་ཟེར་ནས། ད་ཁོ་རང་རང་གི་སྐད་ཡོད་མ་རེད། ཁོ་རང་རང་མཐོང་རྒྱུ་ཡོད་ལེ་མ་རེད། ཡིན་པ་ཡིན་ནའི་ད་ཁོ་རང་གསོན་ཡོད་པ་དེ་ནི་ཅི་ད་རེས་ཀྱི་གནས་ཚུལ་གསར་ཤོས་དེར་ཐོན་པར་ལྟ་བ་ཡིན་ན་ཅི་ཤེས་ཐུབ་ཡ་འདྲ་ཅིག་ཡིན་པ་ཡིན་ནའི་ད་ད་རུང་དེ་ལ་དོགས་གཞི་ཆེན་པོ་ཡོད་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཚོ་གསར་འགྱུར་ཁག་ལ་བཀོད་བསྡད་པ་ཙམ་ཅིག་རེད་མ་གཏོགས་པའི་དོན་དངོས་ཐོག་ནས་ཁོ་ཅིག་མི་གཞན་པ་གིས་མཐོང་ཐུབ་རྒྱུ་དང་ཅིག་དཔང་རྟགས་དངོས་སུ་ཡོད་རྒྱུ་ཟེར་ཡ་ཅིག་རུང་དེ་འདྲ་གང་ཡང་ཅིག་ཐོན་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་མ་ད་ད་རེས་ཁོ་གི་བཤད་རྒྱུ། ཁོ་གི་བསྒྲགས་གཏམ་སྤེལ་རྒྱུ་ཟེར་གི་རེད་བ། དེ་རིང་གི་ད་ཉིན་མོ་འདི་དང་བསྟུན་ནས་དམག་འཁྲུག་བྱུང་ནས་ཉི་མ་40་དང་འབྲེལ་བའི་ཐོག་ནས། ཨ་ནི་ཁོ་རང་ཚོ་གི་ད་དེ་མར་ཀློག་འོང་དུས་དེ་ནང་ལོགས་ནང་དོན་ད་མང་པོ་ཅིག་ཡོད་པ་དེ་འདྲ་འདུག་དེ་ནང་ལོགས་ནས་ད་གཙོ་བོ་འགའ་འདྲ་ཅིག་བཤད་པ་ཡིན་ན། ད་དང་པོ་དེ་ཁོ་རང་གི་སྐད་ཆ་བཤད་འོང་དུས་ནི། ཨ་ནི་ཅིག་ཁོ་རང་གི་ད་ཕ་རྒན་དང་དེ་བཞིན་གྱི་ཨི་རན་གྱི་འགོ་ཁྲིད་མང་པོ་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་བསད་འགྲོ་དུས་དེ་ཚོ་དཔའ་བོ་གི་ད་ཅིག་ཅི་ཟེར་གི་རེད། ཅིག་རང་བཞིན་ཡིན་ཚུལ། ཨ་ནི་ཁོང་ཚོ་ཡིན་ན་ད་ཁོ་རང་ཚོ་གི་ཡིད་ཆེས་བྱེད་བསྡད་པའི་དམིགས་བསལ་གྱི་ལྷ་བུ་དང་ད་ཅིག་ད་ཁོ་རང་ཚོ་གི་བླ་མེད་ལྷ་ཨ་ལ་ཟེར་ཡ་ད་དེ་ཚོ་མཉམ་དུ་ཕར་རྣམ་ཤེས་འདྲ་མ་སོང་ན་དེ་ཚོ་གོང་ལ་ཕར་རང་བཞིན་གྱི་ཐེབས་ཚར་བའི་གི་ད་རྡོག་རྡོག་བཤད་པ་ཡིན་ན་ཕར་ལྷ་ཡུལ་ལ་འགྲེམས་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་བཤད་ཡོད་ཚུལ་གི་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོད་པ། ད་དེ་ཚོ་ལ་ཨ་ནི་ཅིག་རང་བཞིན་གྱི་ཆེ་བསྟོད་དང་ཨ་ནི་རྒྱལ་ཁབ་ཀྱི་དཔའ་བོ་ཡིན་ཚུལ་ད་གང་ལྟར་དེ་འདྲའི་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་གཉིས་པ་དེ་འདྲ་ཡིན་ན་ཆེ་ཤོས་འདི་ཚོ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་ཅིག་ཁོ་གཉིས་བར་ལ་ད་མེ་འཕེན་མཚམས་འཇོག་གི་གནས་ཚུལ་གྲོས་མཐུན་དེ་བྱུང་བཞག་པ་བཤད་ལེ་རེད་པ་རེད། དེ་ཡིན་ཙང་མ་ད་དེའི་གི་ཁྲོད་ནས་ཨ་ནི་ཅིག་དམག་འཁྲུག་འདི་གི་ཁྲོད་ནས་ཨི་རན་ལ་རྒྱལ་ཁ་ཐོབ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོངས་གྲགས་ཀྱི་བཤད་བསྡད་པ་ཆགས་བསྡད་ཤག་རྒྱལ་ཁ་ཐོབ་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཧ་ལས་པ་གི་གྱོང་ཆེན་པོ་རག་ཡོད་པ། ཨ་ནི་སྡུག་བསྔལ་ཆེན་པོ་མྱངས་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་གཞན་པ་གཅིག་འདྲ་དེ་ཡིན་ན། ཨ་ནི་དམག་འཁྲུག་འདི་གི་ཁྲོད་ནས་ཁོ་རང་ཚོ་གི་རང་བཞིན་གྱི་དཔའ་བོ་གི་དཔའ་རྩལ་དང་། ཨ་ནི་སྙིང་སྟོབས་དེ་ཚོ་རང་བཞིན་མངོན་ཐུབ་ནས། དེའི་གི་ཨ་ནི་ཅིག་ཨི་རན་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་འཛམ་བུ་གླིང་ནང་ལོགས་ལ་ད་བྱས་རྗེས་ཅན་གྱི་བཞག་ཚུལ། འདི་གི་རྡོག་རྡོག་བཤད་པ་ཡིན་ན་ད་དགྲ་བོ་གི་ཁོ་རང་ཚོ་ཅིག་མེད་པ་བཟོ་ཐབས་བྱས་པ་ཡིན་ན་དེ་མེད་པ་བཟོ་མ་ཐུབ་པ་མཐའ་མ་དེ་ལ་ཨ་ནི་ཅིག་གནད་དོན་དེ་འདྲ་ཆགས་འོང་དུས་འདི་གི་ག་རེ་སྟོན་དགོས་རེད་ཟེར་ན་ཁོ་རང་ཚོ་ལ་ནུས་ཤུགས་དང་ད་སྙིང་སྟོབས་དེ་འདྲ་ཡོད་པའི་གི་མཚོན་རྟགས་ཡིན་ཏེ་འདི་གི་རང་བཞིན་གྱི་ཕར་ཕྱོགས་དེ་ཕམ་པ་རྒྱག་བཞག་པ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེའི་གི་རྒྱུ་མཚན་དེ་ནི་རྒྱལ་ཁབ་དང་ད་གང་ལྟར་དེ་འདྲ་གི་ཁྲོད་ནས་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་ལ་སྔར་དང་མ་འདྲ་བ་གི་སྟངས་འཛིན་ཆེན་པོ་བྱེད་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་གང་ལྟར་ཨ་ནི་ཅིག་རྒྱལ་ཁ་ཆེན་པོ་ཅིག་ཡིན་ཚུལ་ཟེར་གི་རེད་བ། དེ་འདྲ་ཅིག་བཤད་འདུག་དེ་འདྲ་མཉམ་དུ་ལས་གཞན་པ་ཅིག་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་མེད་པ། ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཐོག་མར་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཡོང་དུས་ད་དམིགས་ཡུལ་མང་པོ་ཡོད་དེ་འདྲ། ཨ་ནི་ཅིག་རྡུལ་ཕྲན་གྱི་ལས་གཞི་དེ་ཚོ་མེད་པ་བཟོ་རྒྱུ་དང་ཕར་ནས་ཀྱི་ཅིག་ད་སྲིད་དབང་དེ་མགོ་རྟིང་སློག་རྒྱུ་ཟེར་གི་རེད་བ། དེ་ཡིན་ཙང་མ་ད་དེ་ཚོ་གི་དམིགས་ཡུལ་གང་ཡང་ཅིག་མི་འགྲུབ་དུས་དེ་རང་བཞིན་གྱི་ཕམ་ཁ་ཆེན་པོ་ཅིག་ཆགས་ཡོད་ཚུལ་ཟེར་ནས་ཁོ་གཉིས་ལ་ནི་ཁོ་རང་ཚོར་ཆ་མཚོན་པ་ནི་རྒྱལ་ཁ་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་གཞན་པ་གཅིག་ཅི་བཀོད་འདུག་ཟེར་ཙམ་པ་ཨ་ནི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་འདྲ་ཡིན་ན། དམིགས་བསལ་གྱི་ནི་ཅིག་བརྒྱུད་རིམ། ཡང་ན་ལམ་ལུགས་གསར་པ་ཅིག་བཟོ་རྒྱུ་དང་ཨ་ནི་དེ་དང་མཉམ་དུ་ལ་ཨི་རན་གྱི་འདི་གི་ཐོག་ལ་དམིགས་བསལ་གྱི་སྟངས་འཛིན་གང་འདྲ་བྱེད་དགོས་མིན་འདི་འདྲ་གི་ཐོག་ལ་ཁོ་རང་ཚོ་གི་ཨ་ནི་ཅིག་ལས་འགུལ་དམིགས་བསལ་དེ་འདྲ་སྤེལ་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཡིན་ན་ཁོ་རང་གི་ད་ཏག་ཏག་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་བར་དུ་ཡིན་ན་རེད། ཨི་ཟི་རལ་དང་ཁོ་ཚོ་གསུམ་བར་དུ་ཡིན་ན་ད་མེ་འཕེན་མཚམས་འཇོག་གི་དུས་སྐབས་ཡིན་པ་བྱས་ན་ཅང་ཉག་ཕྲ་བའི་གི་དུས་ཚོད་འདི་འདྲ་ལ་ཨ་ནི་ཅིག་ཨི་རན་གྱི་མི་མང་དེ་ཚོ་ངེས་པར་དུ་ཅི་ཟེར་གི་རེད་ཅིག་གཟབ་གཟབ་ནན་ཏན་ད་རུང་བྱེད་དགོས་ཀྱི་རེད་མ་གཏོགས་དེ་ལ་དམིགས་བསལ་གྱི་ད་ཅི་ཟེར་གི་རེད་ཅིག་ཡིད་ཆེས་ཡོད་པའི་གི་ཐོག་ནས་སྣང་གཡེང་འགྲོ་རྒྱུ་དང་། ཨ་ནི་འདི་འདྲ་གི་ཐོག་ནས་ཉེན་ཁ་ཆེན་པོ་ཡོང་སྲིད་པའི་གི་དེ་འདྲ་གི་སྐད་ཆ་ཡིན་དུས་འདི་གི་ཁྲོད་ནས་ཨ་ནི་ཨི་རན་གྱི་མི་མང་དེ་ཚོ་ཡིན་ན་སྔར་ལས་ལྷག་ཙམ་གྱི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རྒྱུ་གལ་ཆེན་ཡིན་ཚུལ་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་རང་གིས་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་དམག་འཁྲུག་འདི་གི་ཁྲོད་ནས་ད་ཨི་རན་ལ་ཧ་ཅང་གི་ལྟོ་གོས་གཏོང་ནས་ད་སྡུག་བསྔལ་དྲག་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་སྡུག་བསྔལ་དེ་ཚོ་ཚང་མ་ད་ལྟ་ཁོ་རང་ཚོ་གི་ཨ་ནི་ཅིག་སྡུག་བསྔལ་གི་ངོ་བོ་ལ་མ་འགྱུར་བར་སྡུག་བསྔལ་ཟེར་རྒྱུ་དེ་ཕར་འགོག་རྒོལ་དང་ཡང་ན་སྟོབས་ཤུགས་ཀྱི་ངོ་བོ་ལ་བསྒྱུར་ཐུབ་ཡོད་པས། དེ་གི་དགྲ་བོ་ལ་ཕར་རང་བཞིན་གྱི་སྔར་ལབ་ཟེར་གི་ཁ་གཏད་བཅག་གི་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་གཞན་པ་ཅིག་ག་རེ་བཤད་ཡོང་འདུག་ཟེར་ཙམ་པ་གཞན་པ་དེ་འདྲ་ཡིན་ན་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་སྔོན་མ་ནས་བཤད་བསྡད་རྒྱུ་དེ། ད་ཁོ་རང་ཚོ་གི་ས་ཐོག་ནས་ཨ་མི་རི་ཀ་དང་དེ་ཚོ་གི་ཚུར་དྲག་རྒོལ་མ་བྱས་པ་ཡིན་ན་ཁོ་རང་ཚོ་ཕར་དྲག་རྒོལ་མི་བྱེད་རྒྱུ། མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་འདུ་ཤེས་ནང་ལོགས་ལ་ཡིན་ན་ཁོ་རང་ཚོ་དཔེ་ཐུབ། ཆི་ཟེར་གི་རེད། ད་ཤ་ཉེ་བུ་པའི་ནང་བཞིན་གི་ཅིག་འདུ་ཤེས་ཆེན་པོ་ཡོད་ཚུལ། ཀུན་སློང་དེ་འདྲ་ཡིན་ན་ཧ་ལས་པ་གི་ཡག་པོ་ཡོད་ཚུལ། དེ་འདྲ་རེད་མ་གཏོགས་པའི་གི་དགྲ་བོ་གི་འཁོན་འཛིན་བྱེད་ཀྱི་འདུག་ཅིག་དྲག་རྒོལ་བྱེད་ཀྱི་འདུག་དེ་འདྲ་གི་ད་རྩ་བ་ཉིད་ནས་མེད་ཚུལ་ཟེར་ནས་གང་ལྟར་དེ་འདྲ་ཅིག་བཤད་ཡོད། དེ་ཡིན་དུས་ཙམ་པ་ད་སྔོན་མ་ནས་ཨི་རན་གི་དེ་འདྲ་བཤད་བསྡད་དུས་ཨ་ནི་ད་རུང་ཡིན་ན་ཨི་རན་གི་ཁོ་རང་ཚོ་གི་ལན་ཡག་པོ་ཅིག་རྒྱབ་རྒྱུ་ལ་ལན་དེ་སྒུག་བསྡད་གི་ཡོད་ཟེར། ད་ད་ལྟ་དུས་ཚོད་དེ། ཨ་ནི་ཅིག་ནུབ་ཨེ་ཤེ་ཡ་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་ཚང་མ་ཅིག་གཅིག་སྒྲིལ་བྱེད་རྒྱུ་ཟེར་ཡོད་རེད་བ། གང་ལྟར་དེ་གནད་འགག་ཆེན་པོ་ཅིག་ཡིན་ཚུལ། ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་གི་ཡིན་ན་ཨ་ནི་ཕ་ནང་ནས་ད་ཆི་ཟེར་གི་རེད། ཅིག་ཐེ་གཏོགས་འདྲ་མི་འདྲ་བྱས་ནས་དེའི་གི་རྙོག་དྲ་དང་ཨ་ནི་ཅིག་ད་དམག་འཁྲུག་རྒྱ་ཆེ་གཏོང་རྒྱུ་མ་གང་ཡང་མེད་ཚུལ་གི་ད་རྡོག་རྡོག་ནང་དོན་དེ་དེ་འདྲ་ཅིག་བཀོད་ཡོད་པ། དེ་ཡིན་ཙམ་པ་ད་ཁོ་རང་ཚོ་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ལན་ཡག་པོ་ཅིག་རག་རྒྱུ་ལ་ད་རུང་ཨི་རན་གི་ངང་སྒུག་བྱེད་དུས་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་གཞན་དག་གཅིག་དེ་འདྲ་ཡིན་ན་ཨི་རན་ཁོ་རང་ཚོ་ལ་མཚོན་པ་ཡིན་ན་ཅིག་དམག་འཁྲུག་རྒྱབ་རྒྱུ་ལ་ཅིག་འདོད་མོས་ཡོད་རྒྱུ་དང་དེ་འདྲ་གང་ཡང་ཅིག་མེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་རང་དབང་ཐོབ་ཐང་ག་རེ་ཡིན་པ་ཡིན་ན་དེ་ཚོ་ཨ་ནི་ཤོབ་བཅུག་ཡ་ལ་དམག་གི་ཉེས་པ་ཕོག་བཅུག་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར། ད་རྡོག་རྡོག་འདི་ནང་ལོགས་ཆི་བཤད་ཡོད་རེད་ཟེར་ན། ཨ་ནི་ཁོ་རང་ཚོ་ཕམ་ཁ་འཁུར་རྒྱུ་མིན། མགོ་བཏགས་ཞུ་རྒྱུ་མིན། དེ་ནས་ཁོ་རང་ཚོ་ལ་རང་དབང་ཐོབ་ཐང་ཆི་ཡོད་པ་ཡིན་ན་དེ་ཚོ་ལོངས་སུ་སྤྱོད་རྒྱུ་རེད་མ་གཏོགས་དགྲ་བོ་གི་ཨ་ནི་ཅིག་གཉའ་གནོན་དང་བཤུ་གཞོག་འོག་ནས་ཤོར་བཅུག་རྒྱུ་རྩ་བ་ཉིད་ནས་བྱེད་ཡ་མིན་ཟེར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་རང་དབང་དང་ཐོབ་ཐང་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཁོ་རང་ཚོ་གི་མི་མང་གི་རང་དབང་དང་ཐོབ་ཐང་དེ་འདྲ་ཙམ་མ་ཡིན་པ། ད་རྩོད་རྙོག་ཆེ་ཤོས་གཅིག་དེ་ཆི་རེད་ཟེར་ན་རྡུལ་ཕྲན་གྱི་ལས་འགུལ་དང་འབྲེལ་བའི་གི་དེ་འདྲ་གི་རེད་འདུག་དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་ལ་བཟོ་ཆོག་ཡག་གི་རང་དབང་དང་ཐོབ་ཐང་ཆ་ཚང་ཡོད་པ་གི་དེ་འདྲ་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཁོ་གཉིས་བར་རུ་མེ་འཕེན་མཚམས་འཇོག་དང་ལྷག་པར་དུ་ཨ་ནི་མེ་འཕེན་མཚམས་འཇོག་འདི་གི་ཁྲོད་ནས་དངོས་སུ་གྲོས་མོལ་འགོ་བཙུགས་རྒྱུ་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་དེ་འདྲ་གི་གནས་ཚུལ་གི་ཁྲོད་ནས། ཨ་ནི་ཁོ་རང་ཚོ་གི་བླ་མེད་གཙོ་འཛིན་གསར་པ་འདི་གི་ཨ་ནི་དཔེ་མཚོན་བྱས་པའི་གི་གནས་ཚུལ་དེ་འདྲ་ཅིག་རང་གི་དམིགས་བསལ་གི་གཞུང་གི་ད་གསར་ཁང་ནས་སྤེལ་ཡོད་པ། དེ་ཡིན་ཙམ་པ་འདི་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཨི་རན་གི་དེ་ཁོ་རང་ཚོ་གི་ད་རེས་ཀྱི་ཅིག་གྲོས་མོལ་འདི་དང་འབྲེལ་བའི་གི་དོན་ཚན་10་བཏོན་པ་འདི་ལ་ཨ་ནི་ཅིག་ཤེས་ནུས་མེད་པའི་གི་རྣམ་འགྱུར་ཆེན་པོ་ཅིག་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ད་ཨི་རན་གི་དོན་ཚན་10་དང་ཨ་མི་རི་ཀ་གི་དོན་ཚན་15་ཡོད་བསྡད་པ་འདི་གཉིས་ཨ་ནི་ཅིག་ཚུར་བསྡུས་པ་ཡིན་ན་ད་ཕལ་ཆེ་བ་འདྲ་དེ་འགལ་ཟླ་རེད་མ་གཏོགས་པའི་མཚུངས་པའི་ཆ་ཧ་ཅང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ཨ་ནི་ཅིག་མར་བབས་རྒྱུ་དང་བསམ་མནོ་གཏོང་ནས་ཅིག་དེ་འདྲ་བྱེད་རྒྱུ་ཅིག་མེད་པ་ཡིན་ན་ཨ་ནི་གྲོས་མོལ་དེ་ཅིག་ཕ་ནང་ལ་འགྲོ་ནས་ཅིག་ཐུག་ཙམ་ཅིག་རེད་མ་གཏོགས་པའི་གི་དོན་སྙིང་ལྡན་པ་ཅིག་ཡོང་རྒྱུ་མེད་པ་དེ་ད་གསལ་པོ་འདྲ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་པ། ལྷག་པར་དུ་ད་རེས་གཙོ་འཛིན་གསར་པ་འདིའི་གི་ནས་ཅིག་བསྒྲགས་གཏམ་སྤེལ་ཚུལ་བཤད་བསྡད་པ་འདི་ཚོ་ལ་བལྟ་བ་ཡིན་ན་ཅིག་རང་བཞིན་གྱིས་ཆི་ཟེར་དགོས་རེད། ཅིག་མུ་མཐུད་ནས་ལྐོག་ལན་སློག་རྒྱུ་དང་ཅིག་ད་གང་ལྟར་དེ་འདྲ་ཅིག་ཁོ་རང་ཚོ་གི་བ་ཕོ་བ་ཚུལ་རེད་མ་གཏོགས་པའི་གི་ད་རུང་ཡིན་ན་ཅིག་ཤེས་ནུས་བྱེད་རྒྱུ་གི་བསམ་པ་མེད་ཚར་དུས། ལྷག་པར་དུ་ཁོ་རང་ཚོ་གི་བདག་དབང་གི་ཐོག་ནས་སྐད་ཆ་བཤད་ཡོང་དུས་གནད་དོན་གྱི་བདག་དབང་དེ་ཚོ་རང་བཞིན་གྱིས་ཨ་མི་རི་ཀ་གི་ཆ་རྐྱེན་དང་འབྲེལ་དུས་ཨ་ནི་ཅིག་ད་ལ་ད་དེ་ཙམ་ཅིག་ཆི་ཟེར་དགོས་རེད། བཟང་བའི་གི་ཆ་མི་ཡོང་ཡོད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་གནས་ཚུལ་ཐོན་སོང་། ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན་འདུག་ཅེས།